དེ་རིང་གཞི་རིམ་མི་མང་རེ་འབོད་ཚོགས་པའི་ཨ་ནི་དྲ་རྒྱའི་ནང་ཏོག་ཙམ་བཅར་ཆོག་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་ཨ་ནི་གཞི་རིམ་རེ་འབོད་ཚོགས་པའི་ཚོགས་གཙོ་བསྟན་དབྱངས་ལགས་དང་། ཨ་ནི་ཚོགས་གཞོན་དྲང་བདེན་ལགས། དེ་ག་ནང་བཞིན་པའི་རྒྱུན་ལས་ཨ་ནི་ཕུན་ཚོགས་ཚེ་བརྟན་ལགས། ཨ་ནི་ཚེ་རིང་ཚེ་བརྟན་ལགས་སོགས། གཞན་ཡང་ང་རང་ཚོ་དེའི་ནང་གསན་གཟིགས་གནང་མཁན་གྱི་ཨ་ནི་དྲ་གྲོགས་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་ཡ་ཡིན། དང་པོ་དེ་ནི་ད་ཁེ་ཉིན་ཉིན་མོ་ངས་འདི་ན་མ་ཐད་གཏོང་ཅིག་ཞུས་པ་ཡིན། དེའི་ནང་དེ་ངས་ག་རེ་ཞུས་ཡོད་རེད་ཟེར་ན། ང་ཚོའི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་དཔོན་བསྐོ་བཞག་བྱས་དེའི་སྐོར་འདི་ལ་ཡ། ཨ་ནི་ཁོང་ཚོ་གྲོས་ཚོགས་ནས་བཤད་པ་ནང་བཞིན་ཨ་ནི་མི་མི་འདུག་ཟེར་ཡ་དེ་རྩ་བ་ཉིད་ནས་བདེན་པ་མ་རེད། མི་མང་ཐག་ཆོད་ཡོད་རེད། ངོ་མ་དེ་འདྲ་ཅིག་ཞུས་པ་ཡིན། ཨ་ནི་ད་དེ་རིང་ངས་ཞུ་ཡ་དེ་ག་རེ་ཡོད་རེད་ཟེར་ན། ད་དུང་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ཞེ་པོ་ཅིག་སྐུ་ཐག་ཉེ་པོ། བློ་ཕམ་པོ། ཨ་ནི་འདིའི་ནང་ནས་འདི་བྱེད་ཀྱི་འདུག་སྐྱབས་མགོན་ཡིད་བཞིན་ནོར་བུས་ད་ལོ་2་ཙམ་ཞིག་གོང་ལ་རེད། མི་སྒེར་ཆོས་སྡེ་ཁག་ལ་ཡང་བཀའ་སློབ་ཅིག་གནང་བཞག་དེའི་ནང་དེ། ད་ད་ལྟ་གང་ལས་མེད་པ། དཀའ་ལས་རྒྱབ་རྒྱུ་གང་ཡོད་པ་དེ་རྒྱབ་བྱས་བྱས་ནས། ད་གྲ་སྒྲིག་ཅིག་བྱས་ཡོད། ཨ་ནི་འདི་ལ་ཡང་མང་ཚོགས་སྐྱ་སེར་ཚང་མས་གཟབ་གཟབ་བྱས་བྱས་ནས་བདག་པོ་ཡག་པོ་ཅིག་བརྒྱབ་ན་བརྒྱབ་ནས། ཨ་ནི་ང་ཤི་འགྲོ་དུས་ཙམ་པ་བློ་བདེ་པོ་བྱས་ཤི་ཡ་ཡོད་པ་བྱས། ཁྱེད་རང་ཚོས་ཨ་ནི་བྱེད་དགོས་རེད་ད་ཟེར་ཏེ་བཀའ་སློབ་དེ་འདྲ་ཞིག་གནང་སོང་བ། ད་འདི་ད་ནི་ང་བཀའ་སློབ་ཀྱི་དུས་ཚོད་འདི་ད་གནང་སའི་ས་ཆ་གོ་ད་ཚར་ཡིན་འདི་རྙེད་མ་བྱུང་། འོ་དེ་འདྲའི་རབ་བྱེད་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ཡ་དཀའ་ངལ་ཆེན་པོ་དེ་ཆགས་ནས་ད་ལོ་2་ཙམ་ཧྲིལ་པོ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡི་ང་རང་ཚོ་དེ་ཚགས་ཚུད་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་བདེ་པོ་བྱས། ཨ་ནི་ཐུགས་དགྱེས་པོ་བྱས་བྱས་ནས་བཞུགས་ཡག་ཅིག་ད་ལྟ་ཡོང་ཐུབ་ཀྱི་ཡོད་མ་རེད། དེ་སེམས་ཁྲལ་ཆེ་ཤོས་ཀྱི་དང་འགྱོད་པ་ཆེ་ཤོས་འདུག་སྐུ་ཚེ་གང་པོར་ང་ཚོའི་དོན་དག་ཡག་སྐུ་ལས་བསྐྱོན་བཞག་པ་དེ་སྐུ་ཚེའི་སྨད་དེ་ད་དགུང་ལོ་85་86་ལྷག་ཕེབས་ཚར་ནས། ཨ་ནི་གཞི་ནས་དགོངས་པ་དཀྲུགས་ཏེ་ད་ད་ལྟ་རྒྱུན་ཐབས་ཤེས་བྱེད་མ་ཐུབ་པ་བསྡད་པ་དེ། ང་ཚོ་ཞེ་པོ་ཅིག་བློ་ཕམ་པོ་དང་འགྱོད་པ་ཆེན་པོ་དང་ཉིན་མཚན་མི་སྐྱིད་པའི་སེམས་ཁྲལ་རུ་ཡོང་གི་འདུག་འོ་འདི་ཡིན་དུས་ཙམ་པ་ད་ཁ་བཙུམ་བསྡད་པས་འགྲིག་མི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ངས་ད་ལྟ་ཞུ་ཡ་དེ་འདི་ཡིན། ད་འདི་ཁ་སང་བྱས་ཁེ་ཉིན་ཉིན་མོ་རེད། དབུས་ཨ་ནི་མདོ་སྟོད་ཆོལ་ཁའི་རྒྱུན་ལས་ནས་མར་གསལ་བསྒྲགས་གནང་བཞག་ཨ་ནི་འདི་སེམས་ལ་དགའ་པོ་ཞེ་པོ་བྱུང་། གསོལ་བ་རབ་ཅིག་ད་ག་རེ་ཟེར་བ། ང་རང་སྔ་མ་ནས་རང་ངས་ད་ལྟ་འདི་འཇུ་ཆེན་ཐུབ་བསྟན་དང་ཁོང་ཚོའི་ཡིག་ཆ་མར་སྤེལ་ཡག་འདི་ཁོང་ཚོས་ཡ་མདོར་བསྡུས་སྒེར་འཛིན་བྱས་མ་གཏོགས་ཅིག་ཆུ་བཞི་སྒང་དྲུག་ཚང་མའི་ཡ་བསམ་བློ་འདི་ཡིན་པ་ངས་ཡིད་ཆེས་བྱེད་ཀྱི་མེད། ཨ་ནི་འདི་ཡིན་དུས་ཙམ་པ་ངས་མདོ་སྟོད་སྒེར་འཛིན་བྱེད་ཀྱི་འདུག་ཟེར་བྱས་གསལ་པོ་ཞུ་དགོས་པ་འདི་རྒྱུ་མཚན་འདི་རེད། ད་དེ་ནས་ཁ་སང་དེ་ནས་མར་གསལ་བསྒྲགས་ཅིག་གནང་ཡིན་དུས་ཙམ་པ་ཨ་ནི་ཞེ་པོ་ཅིག་བློ་བདེ་པོ་ཅིག་དང་ཨ་ནི་སེམས་སྐྱིད་པོ་ཞེ་པོ་བྱུང་། དེ་ཡིན་དུས་ཙམ་པ་དབུས་མདོ་སྟོད་ཆོལ་ཁའི་རྒྱུན་ལས་ཁང་ལ་ཡ་ངས་ཐུགས་རྗེ་ཆེ། ཨ་ནི་འཚམས་འདྲི་ཞུ་ཡ་གཅིག་ཡིན། དེ་གཅིག་བྱས། ད་དེ་ནས་དོན་དག་སྙིང་པོ་རབ་འདི་ཡ་ང་རང་ཚོའི་གཞི་རིམ་མི་མང་གི་ད་ཚོགས་པ་འདི་ནས་ཡ་ཏོག་ཙམ་ཅིག་དགོངས་བཞེས་གཟབ་གཟབ་རེ་ཅིག་མ་གནང་ན། ད་ ད་ཕར་བཙལ་ཕར་བཙལ་ཕར་བཙལ་བྱས་འགྱངས་བསྡད་ནས་དེ་ཙང་འགྲིག་གི་མི་འདུག་ཞུ་ཡ་ཡིན། དེ་གལ་ཆེན་པོ་ཞེ་པོ་ཅིག་ད་འདི་ངས་གལ་ཆེ་ནན་ཏན་བྱས་ཞུ་གི་ཡོད། ད་ཐད་གཏོང་གཅིག་པོ་གིས་ཕན་གི་མི་འདུག་མི་འཛོམས་པ་གིས་ཕན་གི་མི་འདུག་དེ་ཡིན་དུས་ཙམ་པ་ད་ལག་ལེན་བྱེད་ལག་པའི་ཐོག་ལ་བཀལ་ཡ་ཅིག་མ་བྱུང་འགྲིག་གི་མི་འདུག་ཨ་ནི་ད་ད་ལྟ་ཁོང་ཚོས་ཡ་ཁྲིམས་དཔོན་བསྐོ་བཞག་མི་བྱེད་ཡ་དེ་ལ་ཡ་ཁྲིམས་སྤྱི་ཟླ་9་པའི་ཨ་ནི་གྲོས་ཚོགས་ཚོགས་འདུ་གྲོལ་ཁ་ལྷམ་དེ་ག་རེ་སླེབས་ཡོད་རེད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ཁྲིམས་ཁང་ནང་ལ་ཇག་པ་གཅིག་བསྡད་ཤག་དེ་མ་ཐོན་བར་དུ་ང་ཚོ་ཨ་ནི་སྐད་ཆ་བཤད་ཀྱི་མེད། དེ་ག་ནང་བཞིན་པའི་གསེར་རྟ་ཚུལ་ཁྲིམས་ཀྱིས་ཨ་ནི་ཚོགས་དུས་རྗེས་མ་ལ་ཡ་ཁྲིམས་ཞིབ་སྐོར་སྐད་ཆ་བཤད་པ་ཡིན་གྱུར་ན། ཡི་གེ་སྣ་གཅིག་ག་ཡིན་ནའི་ང་ཚོ་བསྡད་ཡ་ངོས་ལེན་བྱེད་ཀྱི་མེད་ཟེར་ཏེ། ད་ད་ག་ནང་བཞིན་པའི་ཆོས་བརྒྱུད་སྤྱི་འཐུས་ཡིག་མང་ཆེ་དེ་ལབ་བྱས་ཕྱིན་སོང་ང་། དེ་དུས་ཙམ་པ་ཁོ་ཚོ་དེ་མི་བྱེད་ཡ་དེ་གཏན་འཁེལ་དགོས་ར་ཅིག་རེད། ད་ཡིན་ནའི་ཁ་སང་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་རེ་བཙུགས་བྱས། ད་དེ་ཡས་ང་དེ་འདོད་པ་ཁེངས་པོ་རྒྱུན་བྱུང་མ་སོང་། ང་བོད་མི་གཅིག་ཡིན་པའི་ཐད་ནས་བཅའ་ཁྲིམས་བསྐྱར་བཅོས་དེ་གི་དེ་ད་འདི་དེ་བཅའ་ཁྲིམས་བསྐྱར་བཅོས་བྱས་པ་དེ་ཁས་ལེན་བྱེད་ཐུབ་ཡ་རྒྱུན་མི་འདུག་དེའི་ནང་དེ་གོ་ཡ་དེ་གི་མེད་བྱས་མོ་ཁ་རྐྱང་རྐྱང་རེ་ཅིག་རེད་དེ་ཚོ་ག་དེ་འདྲས་རེ་ཅིག་རེད། ཨ་ནི། ད་ལྟ་བཅའ་ཁྲིམས་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ཡག་པོ་ཅིག་བཅའ་ཁྲིམས་དགོངས་དོན་ག་རེ་བྱས་བྱས་ནས་རྙོག་དྲ་འདི་ལྷག་དགོས་ཀྱི་ཡོད་རེད་པས། འོ་དེ་མང་ཚོགས་ལ་ཡང་མཁྱེན་པ་ཅིག་བྱུང་ན་ཏོག་ཙམ་དགོངས་བཞེས་གནང་ཡག་ཁྱད་པར་བྱུང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འདི་ད་ལྟ་ངས་བཅའ་ཁྲིམས་ནས་ཟུར་དུ་བཏོན་བྱས་ནས། འདི་བྱས་ཞུས་ཡོད། མ་སྙན་སེང་ཞུ་བ་ལས་དེ་ག་ཞུ་གི་ཡིན། ཨ་ནི་ཡི་གེ་གཅིག་ཡང་བྲིས་ཡོད། བཅའ་ཁྲིམས་ལེའུ་6་པ། ཁྲིམས་ལུགས་དབང་འཛིན། ད་འདིའི་ནང་དེ་འདི་ཡང་རེད། དོན་ཚན་62་པ། ཆེས་མཐོའི་ཁྲིམས་ཞིབ་ཁང་། བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཞིག་དགོས་པ་དང་། འོ་ད་འདི་རེད། གལ་ཆེ་ཤོས་དེ་དགོས་དབང་དེ། བོད་མིའི་སྒྲིག་འཛུགས་དང་མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཞིག་དགོས་པ་དང་། ཁྲིམས་ཞིབ་ཁང་དེའི་ནང་ཁྲིམས་ཞིབ་པ་ཆེ་བ་གཅིག་དང་། སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པའི་གྲངས་འབོར་དགོས་པའི་ཁྲིམས་ལུགས་མ་བཟོས་བར་ཁྲིམས་ཞིབ་པ་གཞན་གཉིས་བཅས་དགོས་པ་ཡིན། འོ་དེ་ཐག་བཅད་བཞག་རྒྱུ་དེ་རེད། ད་དེ་ག་རེ་ཡོང་དགོས་རེད་ཟེར་ན། དོན་ཚན་63་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ། ད་འདི་ལ་ཡ་ཆ་རྐྱེན་འདི་བཏོན་ཡོད་རེད། གཉིས་པ། ཆེས་མཐོའི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ནི། ཀ་བོད་ཀྱི་ཡུལ་མི་ཡིན་པ། ཁ་རང་ལོ་50་ཧྲིལ་པོ་ལོན་པ་ཡན། ག་ཁྲིམས་ཁང་ཞིག་གི་ནང་ལོ་5་ཡི་ཨ་ནི་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་རེད། ལོ་5་འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་ཡོད་པ། ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་ཁང་། ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཟེར་བ་འདི་ཡོད་རེད། ད་ད་ལྟ་ག་རེ་རྙེད་ཀྱི་མི་འདུག་ཟེར་ན། རང་ལོ་50་ཧྲིལ་པོ་ལོན་པ་ཡན་ཆད་ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱེད་མྱོང་བ། ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོ་ད་འདི་ལ་ཡ་ལག་པ་གཅིག་ཡོད་རེད། ཁོ་ཚོས་བྱེད་ཡ་འདི། ད་ཡིན་དུས་ཙམ་པ་འདི་ལ་ཡ་ག་རེ་ཡོད་རེད་ཟེར་ན་འདི། མཐུན་རྐྱེན་ འཚོལ་ཡ་ལ་ཡ་དེ་འདྲའི་དཀའ་ངལ་ག་གེ་ཡོད་མ་རེད། ད་ཁོ་ཚོ་ཇི་སྙེད་མ་གཏོགས་ད་དེའི་ཁྲིམས་ཁང་འདི་རྩ་མེད་སྒོ་ད་བཟོས་བྱས་ནས་ཞོག་ཡག་གི་ཁོ་རང་ཚོའི་དབང་ཆ་བེད་སྤྱོད་གཏོང་གི་ཡོད་རེད་མ་གཏོགས་ཅིག་དེའི་ག་རེ་ཟེར་དགོས། དངོས་གཉེར་དང་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དེའི་བཅའ་ཁྲིམས་གོང་དུ་ཡ་བཅའ་ཁྲིམས་སུ་མོ་ཊོ་ཟེར་མཁན་དེ། ཨ་ནི་དེ་བཅའ་ཁྲིམས་ནང་ལ་བསྐྱར་བཅོས་གནང་དུས་ཙམ་པ་འདིའི་ཁྲིམས་ལ་མཁས་པ་དེ་འདྲའི་ལོ་གཞོན་གཞོན་གཉིས་གསུམ་ཅིག་དང་ཁོ་རང་ཚོ་བཀའ་བསྡུར་གནང་འདུག་ག་འོ་དེ་ཚོ་ཡོད་རེད། གཅིག་གཉིས་དེ་ནས་ང་རང་ཚོ་མེ་སོར་དང་ལ་དྭགས་ཅིག་དང་ཡ། ཨ་ནི་ཡན་ལག་ཁྲིམས་ཞིབ་ཁང་ཡོད་རེད་པ། དེ་ཚོའི་ནང་ལ་ཁྲིམས་ཞིབ་པ་རེ་རེ་ཡོད་རེད་པ། ཨ་ནི་གཞན་ཡང་འདི་གལ་ཆེན་པོ་ཡིན་ན་གསར་ཤོག་ཐོག་ལ་ཡ། བཙན་བྱོལ་བོད་མིའི་ཨ་ནི་ཁྲིམས་ཁང་ནང་ལ་ཡ་ཨ་ནི་ཁྲིམས་དཔོན་གྱི་ཕྱག་ལས་གནང་མཁན་ཡོད་ན། ཨ་ནི་ཐོ་འཁེལ་ཤོག་བྱས་བྱས་གསལ་བསྒྲགས་ཅིག་གནང་དགོས་ཀྱི་ཡོད་རེད། དེ་ཚོ་རྒྱུན་ནས་མེད་པ་བྱས། དེ་ཡིན་དུས་ཙམ་པ་ཨ་ནི་བོད་པའི་གཏམ་དཔེ་ལ་འདི་ཡོད་རེད་པ། ལུང་པའི་ནང་ལ་བུ་མོ་ཞ་ར་གཅིག་ལས་མེད་ན་དེ་མནའ་མ་མ་ལེན་གོང་གི་རང་ལེན་རེད་ཟེར་གྱི་ཡོད་རེད་པ། དེ་དུས་ཙམ་པ་ང་ཚོ་བོད་པ་འབུམ་གཅིག་ཙམ་ཅིག་ནང་དེ་ནས་ཨ་ནི་ཁྲིམས་དཔོན་མི་གཉིས་གཉིས་ཀྱི་མི་འདུག་ཟེར་ན། དེ་སྣང་བ་མ་འགྲོ་སྐད་ཆ་རེད་ཀྱི་རེད་པ། དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། ཨ་ནི་ཁྲིམས་ཁང་དུ་བཙུགས་བསམ་པ་ཡོད་མ་རེད། ད་འདི་ང་ཚོའི་སྤྱི་འཐུས་ཀྱི་གྲོས་ཚོགས་འདིའི་ནང་ནས་གཞིས་བྱེས་བོད་མིའི་སྙིང་ལ་བརྣག་པའི་ལས་ཀ་འདི་གཏོར་རྒྱག་མི་ཤེས་ཅིག་འདི་ཡག་པོ་ཡོང་ཐུབ་པའི་ཐབས་ཤེས་རྒྱུན་བྱེད་ཀྱི་མི་འདུག་འོ་འདི་ཡིན། ད་འདི་ཡིན་དུས་ཙམ་པ་གཞི་རིམ་མི་མང་གི་ཐོག་ནས་དགོངས་པ་བཞེས་བྱས་ནས་འདིའི་ལས་ཀ་འདི་མཇུག་སྐྱོང་གནང་མ་ཐུབ་ན་འགྲིག་གི་མི་འདུག་ཞུ་གི་ཡོད་ངས་དེ་རིང་། ད་ལྟ་ང་རའི་ཡ་བསམ་ཚུལ་རེ་བ་ཞུས་པ་ཡིན་ན་ངས། ཨ་ནི་ཁྲིམས་དཔོན་ཡ་འོས་ཆོས་བཟོ་ཡ་འདི་ལ་ཡ་དེ་ཚོ་འགྱུར་བདེ་པོ་རེད། ཏོག་ཙམ་ཞིག་བསམ་གཏོང་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ། ད་ལྟོས་ཡས་བྱས་པ་ཡིན་རྒྱུ་ན། བོད་ཀྱི་ཡུལ་མི་ཡིན་པ་མི་ཤུགས་ཅིག་གཞན་དག་མི་འདུག་འདི་ཡིན་དུས་ཙམ་པ། ངས་འདི་བསྐྱར་བཅོས་བྱས་པ་དེ་བོད་ཆོལ་ཁ་གསུམ་གང་རུང་གི་ཁོངས་སུ་གཏོགས་པའི་བོད་མི་ཡིན་པ་བཅས། འདི་ང་རང་ཚོའི་ཁྲིམས་དཔོན་ཡོང་ས་བཅས། ཁ་པ་རང་ལོ་40ནས་50འི་བར་ཡིན་པའི་སྐྱ་སེར་ཕོ་མོ་གང་རུང་རེད་པ། ད་ད་ལྟ་གོང་དེ་བརྗོད་པ་ཡིན་རྒྱུ་ན། ཕལ་ཆེར་སྐྱ་སེར་གཉིས་ཀ་མེད་པ་ཡིན་དུས་ཙམ་པ། ཨ་ནི་བལྟས་ཚེ་ཡང་རྒྱ་ཆུང་མི་ཚོ་ཞིག་མཐོང་གི་འདུག་ད་འདི་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་མི་ལོ་40འི་རིང་ཕྱག་ལས་གནང་མྱོང་ཡོད་པ། ལོ་དེ་དག་གི་རིང་ལ་ནོར་འཁྲུལ་གྱི་གླེང་གླགས་མེད་པ། ལྷག་པར་དུ་གོང་ས་མཆོག་གི་བཀའ་བརྩི་དང་ལེན་ཞུ་འདུན་ཡོད་པ། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་གོང་གསལ་ཆ་རྐྱེན་ཚང་ངེས་ཤིག་མ་བྱུང་བར་ནང་གསེས་ཁག་ལ་བསྟུན་མི་དགོས། འདུག་བཟོས་བཞག་ན་དེ་འདུམ་བདེ་པོ་དང་རྒྱ་ཆེ་རབས་ཀྱི་ང་རའི་བསམ་ཚུལ་བདེ་བ་དེ་འདྲ་འདུག་ཨ་ནི་འདི་ད་ལྟ་ངས་ཕར་ཕུལ་ཡོང་གི་ཡིན། ཨ་ནི་ང་རང་ཚོ་བོད་མི་ཚང་མས་ཡ་དགོངས་བཞེས་གནང་རོགས་གནང་ཞུ་བ་ཡིན། མི་འདི་འདྲ་ཅིག་མི་གཉིས་པ་རྒྱུན་ཡོད་མ་རེད། ད་ལྟ་བསམ་བློ་བཏང་བཞག་དུས་ཙམ་པ་མི་དེའི་གྲས་ཀ་ངས་མིང་འབོད་བྱས་པ་ཡིན་གྱི་ནི་མི་མགོ་12 13ཞིག་འདུག་བྱེད་དུས་ཙམ་པ་ད་ལྟ་སྤྱི་འཐུས་གྲོས་ཚོགས་ནས་བྱེད་འདོད་ཁོ་རང་ཡོད་མ་རེད། དེ་བཟོ་འདོད་ཁོ་རང་ཡོད་མ་རེད། འོ་དེ་ཡིན་དུས་ཙམ་པ་ངས་དཔེ་མཚོན་རབ་ཅིག་ཏུ་ཞུས་པ་ཡིན། ཨ་ནི་ད། ཁྲིམས་ཟེར་མཁན་དེ་མེད་ན་འགྲོ་ས་ཁྱོན་ནས་ཡོད་མ་རེད། མ་མཐའ་སྡུག་ཤོས་ཀྱི་དཔེར་ན། དགེ་བསྙེན་གྱི་སྡོམ་པ་ཅིག་བླངས་ནས་དགེ་བསྙེན་གྱི་སྡོམ་པ་ཐ་མ་ལྔ་ཟེར་མཁན་དེ་ཁས་མ་བླངས་ན་དགེ་བསྙེན་གྱི་སྡོམ་པ་རག་གི་ཡོད་མ་རེད། ད་དེ་དེ་ག་ནང་བཞིན་འདི་ནས་ཡར་སྡོམ་པ་རིམ་པ་བྱས་ཡོད་རེད། ད་ལྟ་ང་ཚོའི་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་ཁྲིམས་དཔོན་དགོས་ཡག་གི་ཨ་ནི་དགོས་དམིགས་འདི་ད་ལྟ་གོང་དུ་ངས་ཉེ་སང་ཞུས་པ་ད་ག་རེད། མི་མང་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམ་པའི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དགོས་པ་ཡོད་རེད་མ་གཏོགས་ཅིག་འདིའི་ནང་དེ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ཡག་པོ་འབྱུང་བའི་ཆེད་དུ་གཙོ་བོར་གྱི་རེད་མི་ཤེས་ཅིག་གི་རྒྱལ་ཁབ་ཕྱི་ནང་གི་ཇུས་གཏོགས་སྐར་མ་ལྔ་ འདི་རྒྱ་གར་གཞུང་གི་ཆ་ཚང་བྱས་འགྲོ་གི་རེད། འདི་ཡིན་དུས་ཙམ་པ་ད་ད་ལྟ་ང་ཚོས་འདི་གཟབ་གཟབ་མ་གནང་ན། ད་ལྟ་འདི་བཟོ་གི་འདུག་ཨ། སྤྱི་འཐུས་གྲོས་ཚོགས་ནས་ད་ལྟའི་སྤྱི་འཐུས་འདི་ག་དེ་མར་གྲོལ་ཚར་སོང་། ཁོ་ཚོ་འགྲོ་སའི་ལམ་ཁ་འདི་ག་དེ་བང་བསྒྲིགས་ནས་མང་པོ་བཟོས་ཡོང་གི་འདུག་ཨ། གང་ལྟར་ཁོ་ཚོ་ཡ་བཙན་བྱོལ་བོད་མིའི་ཨ་ནི་སྒོ་གཅིག་ནང་ནས་མར་ཕྱིར་འཐེན་རྒྱག་ཡག་འཆར་གཞི་མི་འདུག་ད། འདི་སྤྱི་འཐུས་ནང་ལ་ཡོང་མ་ཐུབ་ནས་ལས་བྱེད་པའི་གྲས་ཀ་འགྲོ་སའི་ལམ་ཁ་འདི་ག་དེ་ཡག་ཐག་ཆོད་བཟོས་ཤག་ད་ལྟ་ནས་ར་ཁ་སང་འདི་ཡ། སྐྱབས་བཅོལ་གྱི་འཆར་ཟིན་དེ་ག་དེ་ངས་མཐོང་སོང་ང་། འོ་དེ་དེའི་ནང་དེ་འདུག་བྱས་པ་ཡིན་གྱི་ནོ། ད་འདུག་བྱས་པ་ཡིན་གྱི་ནོ་ང་ཚོ་བལྟས་ཚེ་དཀའ་ལས་ཁག་པོ་ཆགས་ས་རེད། གང་ཡིན་ཟེར་ན་མི་དེ་ག་དེ་ལྷག་བསམ་རྣམ་དག་བརྒྱུད་ནས་ང་ཚོ་སྡུག་སྐད་རྒྱག་དགོས་པ་ག་གེ་ཡོད་མ་རེད་པ། ད་དེ་ག་དེ་བེད་སྐོར་གི་ད་གཙོ་བོ་རུ་འདི་སྐྱབས་མགོན་རིན་པོ་ཆེ་འདིར་གི་འདུག་ང་ཆོས་བརྒྱུད་སྤྱི་འཐུས་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་གནས་ལ་ཡ་ཨ་ནི་དཔེ་དེ་དམའ་འབེབས་དང་ཟུར་ཟ་དང་སྐྱོན་བརྗོད་དང་དེ་གས་དེ་ཡག་ཐབས་ཅིག་བྱས། ད་དེའི་གཞུག་དེ་ཨ་ནི་བྱས་རྗེས་ཡོད་བསྡད་པའི་མི་སྣ་དེ་གས་དེ་ད་དཔེར་ན་ཟམ་གདོང་རིན་པོ་ཆེ་ལ་ག་ཚོད་ཞུ་གི་འདུག་གས། སྨོན་ལམ་མཐར་ཕྱིན་གྱིས་ག་ཚོད་བཤད་གི་འདུག་གས། དེ་ག་ནང་བཞིན་པའི་ད་ལྟ་འདི་ཞུ་ཆེན་གྱི་བུ་མོ་འདི་ཨ་ནི་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ཡང་བསྐྱར་བཏང་ཆོག་གི་མ་རེད་ཅེས་བྱས་འདི་འདྲ་བཤད་གི་འདུག་ཨ། ད་དེ་ནས་ད་ག་ནང་བཞིན་པའི་གང་ཡིན་གོ་ཁ་སང་སྐུ་བསྟན་པ་ཡར་འཕེལ་གྱིས་ཨ་ནི་ཁྲིམས་དཔོན་ཟུར་པ་རྒྱལ་བ་རིན་པོ་ཆེ་མཇལ་ཁར་བཅར་སོང་། འོ་ད་དེ་ཡང་མཇལ་ཁ་གནང་རོགས་གནང་ཟེར་ཏེ་ཡར་སྙན་སེང་ཞུས་པ་རེད་པས། ཡང་མིན་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཤོག་ཟེར་བྱས་ནས་བཀའ་གནང་གི་རེད་པས། ཞིང་གཉིས་ཀྱི་དོན་དག་འདི་བདེ་སྲུང་ལས་ཁུངས་ནས་ལན་བརྒྱབ་ན་བརྒྱབ་ཡིན། མ་བརྒྱབ་ན་ཕྱི་ཆར་པའི་ཆར་ཐག་ཆོད་ནས་ནང་ཐིགས་པའི་ཐིགས་ཐག་ཆོད་མི་ཡོང་ཟེར་བྱས་ནས་སྡིགས་ར་དེ་འདྲ་ཞིག་བསྐུལ་གྱི་འདུག་ཨ། འོ་ད་ངས་བཤད་ན་ག་རེ་ཟེར་དགོས་རན་པོ་དེ་མ་རེད་དེ། དབུས་གཙང་མི་གཅིག་ཡིན་ན་སྣ་ཐག་ཆོད་དང་སྣ་ཁུག་མཛུབ་གུ་འཁོར་བཙུགས་བྱས་ནས་སྐད་ཆ་དེ་བཤད་ཀྱི་འདུག་ཨ། ད་ད་ལྟ་འདི་སྨོན་ལམ་མཐར་ཕྱིན་གྱིས་ཟམ་གདོང་རིན་པོ་ཆེར་བཙུགས་པ་གཅིག་པོ་མ་རེད། སྔན་མ་ནས་ད་ལྟ་འདི་ཀུན་དགའ་བཀྲ་ཤིས་ལགས་མང་ཐག་ཆོད་ལབ་ཚར་རེད། ཁོའི་ལས་ཀ་ལ་དོགས་པ་ཡོད། ཁོའི་རྒྱབ་ལ་ཞིབ་འཇུག་བྱེད་དགོས་ཡོད་ཟེར་བྱས་ནས་མང་ཐག་ཆོད་བཤད་ཚར་རེད། དེ་ག་ནང་བཞིན་པའི་ག་རེ་ཟེར་དགོས། ལས་བྱེད་རྙིང་པ། ཨ་ནི་དེ་ག་ནང་བཞིན་པའི་ཁོ་ཚོ་སྙིང་གི་ན་ཚ་ན་ཡག་དེ། བློ་བཟང་སེང་གེ་ལགས་སྲིད་སྐྱོང་རང་འཇགས་བྱེད་ཡག་འདི་ཁོ་ཚོའི་འཆར་གཞི་ངོ་མ་འདི་བཏིང་རེད་བ། འདི་བཏིང་ཡིན་དུས་ཙམ་པ་འདི་ཁྲིམས་མཐུན་མ་ཡིན་པའི་གནས་དབྱུང་བཏང་ཡིན་དུས་ཙམ་པ་དེ་གས་དེ། ཁྲིམས་དཔོན་ཟུར་པ་དེ་གས་དེ་དང་ཨ་ནི་གཞན་ཡང་ང་རང་ཚོའི་ད་གཞུང་ཞབས་ཟུར་པ། ཨ་ནི་སྤྱི་འཐུས་ཟུར་པ་དེ་གས་དེ་ཁྲིམས་དཔོན་ཡར་ཕེབས་རོགས་གནང་། དེ་ག་རེ་ཟེར་དགོས། ལུགས་དང་མ་མཐུན་པ་གནས་དབྱུང་བཏང་བཞག་པ་འདི་ལ་ཡ། ཨ་ནི་ཕྱག་ལས་ཤོད་ལ་འདི་འགྲིག་གི་མི་འདུག་སོ་རང་འཇགས་ཡར་ཕེབས་རོགས་གནང་ཞུས་ནས་ཕེབས་པ་རེད་བ། དེ་ཕེབས་ནས་ཨ་ནི་སྤེན་པ་ཚེ་རིང་ལགས་ལ་ཡ་དམ་བཅའ་དེ་ཤོང་ས་རག་པ་རེད་བ། ད་ཁོང་ཚོ་སྙིང་ན་ས་དེ་འོ་འདི་རེད། སྙིང་ན་ས་དེ་ད་ཁོང་ཚོ་ནག་པོར་མི་ཤི་ཐུང་གི་ཡོད་མ་རེད། བྱེད་དུས་ཙམ་པ་བཀའ་ཤག་ལས་གཙུག་ཏུ་རྙོག་དྲ་ཤོད་ཀྱི་འདུག་བ། ད་དེ་གས་དེ་གང་ག་ཨུ་རྒྱན་སྟོབས་རྒྱལ་དང་འཇུ་ཆེན་ཐུབ་བསྟན་གྱི་འཆར་གཞི་ངོ་མ་དེ་གས་འདི་རེད། ད་དེའི་རྗེས་སུ་གྱུར་ན་ཨ་ནི་ག་རེ་ཟེར་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་འོས་བསྡུ་ཞབས་དེ་ག་ཚོ་ད་རྩིས་མེད་འཁོར་བཏང་འདུག་ཨ། ཨ་ནི་འདིའི་ནང་ནས་སྤྱི་འཐུས་གྲོས་ཚོགས་ནང་ལ་འཇུ་ཆེན་ཐུབ་བསྟན་གྱིས་ག་རེ་བཤད་པ་དེ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཆ་ཞེ་པོ་ཞིག་དང་ཨ་ནི་ད་ལྟ་དེ་གས་དེ་ཁྲིམས་ཁང་གོ་བ་མི་འདུག་ཟེར་ཡ་དེའི་ནང་དེ་ཨང་དང་པོ་ལ་ཁྲིམས་དཔོན་ལྷག་མ་གཅིག་འདུག་ཁོ་མར་འདོན་ནས་མ་གཏོགས་གཅིག་ང་ཚོ་དེ་ལག་པ་འཆང་གི་མེད་ཟེར་གི་འདུག་ཁོ་ཚོ་གང་ག་ནག་པོ་ཞེ་པོ་ཅིག་བརྩི་གི་འདུག་འོ་དེ་ཚོ་ད་ཐུབ་ཚོད་རང་རེད། ཨ་ནི་ཁྲེལ་མེད་རེད། ཚོད་མེད་རེད་ཅེས་རེད། དེ་ལ་ཆ་ཞོག་མཁན་གྱི་སྤྱི་འཐུས་དེ་ག་དེ་ད་གང་ཞིག་མོ་ཨའུ་དེ་སྙིང་རྗེ་པོ་ཞིག་འདུག་གང་ཅི་ཟེར་གང་ག་སེམས་པར་ཤོར་བྱས་བྱས་ཨ་ནི་སྐད་ལབ་མ་ནུས་པ་དེ་ངན་སོ་རེ་ཅིག་འདུག་འོ་དེ་འདྲས་རེ་ཅིག་འདུག་འདིའི་ནང་ནས་ཚོགས་གཙོ་བསོད་ནམས་བསྟན་འཕེལ་ཟེར་མཁན་འདི། རྦད་མོས་གང་བཤད་ཅིག་འགྲོ་གི་འདུག་ཨ། དེ་དུས་ཙམ་པ་ང་ཚོ་འདི་འདྲའི་ཅིག་འོ་དེ་གཞི་རིམ་མི་མང་མགོ་སྒུར་བྱས་སྡོད་དགོས་བྱུང་ད་ཐབས་སྐྱོ་རེད། རྒྱ་མི་དེར་ལོས་བྱེད། ད་ང་ཚོ་ནང་ལོགས་ཀྱི་དགྲ་བོ་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་ད་ལྟ་ངས་མིང་སྨོས་བཞག་པ་འདི་གས་འདི་ ག་རེ་ཟེར་རོ་ང་ཚོ། རྗེས་མ་དེ་ཚོའི་རིགས་འདི་ག་དེ་སྤྱི་འཐུས་ཕར་ད་བཞག་ནས་བཙན་བྱོལ་བོད་མིའི་ལས་བྱེད་པའི་གྲས་ཀ་ཡོང་མ་ཐུབ་ཅེས་བཟོས་ན་མ་གཏོགས་ཅིག་འགྲིག་གི་མི་འདུག་འོ་འདི་འདྲ་འདི་རིགས་ང་སྙན་སེང་ཞུ་བ་འདི་ཡིན། ད་ལྟ་ངས་འདི་ང་རས་བཟོས་བཞག་པའི་ཡི་གེ་འདི་ངས་མང་ཅིག་ཕུལ་གི་ཡོང་གི་ཡིན། དེ་དགེ་མཚན་ཐོས་པ་དེ་གས་ཡོད་མ་རེད། དེ་ཡིན་ནས། དཔེ་མཚོན་འདྲ་པོ་ཅིག་དགོངས་པ་བཞེས་ནས་བཞེས་ཡ་རེ་ཅིག་ཡོང་གི་རེད་བསམ་གྱི་འདུག་འོ་འདི་འདྲ་ཡིན། ཨ་ནི། ད་འདི་ངས་དམིགས་བསལ་ཡ། དབུས་མདོ་སྟོད་ཆོལ་ཁའི་རྒྱུན་ལས་ཁག་ནས་ཨ་ནི་མར་གསལ་བསྒྲགས་གནང་སྟེ་དཔེ་དགའ་པོ་བྱུང་ཐུགས་རྗེ་ཆེ་ཞུ་བ་གཅིག་དང་། ཨ་ནི་ང་རང་ཚོའི་ག་ཚོད་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཨ་ནི་རྒྱུན་ལས་རྣམ་པ་ཚོ་ལ་ཡ་ད་སྤྱི་ཟླ་3་པའི་འདི་ཁོང་ཚོའི་སྣང་བ་ག་འདྲ་བྱས་ཕྱིན་སོང་ང་། ད་རྗེས་མ་སྤྱི་ཟླ་9་པའི་ནང་ལ་ཁོང་ཚོ་ད་ག་རང་བྱེད་ཀྱི་རེད། ལས་དོན་ཚགས་ཚུད་པོ་རྒྱུན་ནས་ཡོང་གི་མ་རེད། བྱེད་ཀྱི་མ་རེད། ཁོང་ཚོ་ཐག་ཆོད་པ་རེད་ཅེ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ངོ་ཚ་དང་ཨ་ནི་དཔང་པོ་རབ་རྒྱས་རྩ་ནས་མ་ཤོར་ན་བལྟས་ཚེ་ལས་ཀ་ཚགས་ཚུད་པོ་མ་བྱུང་ན་ཨ་ནི། ཁྱི་མཉམ་སྤྲང་པོས་ལོན་ནས་རྒྱུག་པ་ཁྲིད་སའི་ཟེར་བ་འདི་བྱེད་ཀྱི་འདུག་ཨ། འདི་ང་རང་ཚོའི་སྤྱི་ཚོགས་རང་ལ་ཡང་གནོད་པ་ཆེན་པོ་རེད་གཅིག་འདུག་གཉིས་ཐད་ནས་གཞིས་བཞུགས་བོད་མི་ཚོ་ད་དེར་ཁ་སང་བོད་ཀྱི་ནང་ལ་ཡང་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ག་རེ་བཤད་ཀྱི་ཡོད་པ་དེ་གའི་མང་ཆེ་བོད་ཀྱི་ནང་ལ་དྲིལ་བསྒྲགས་བྱེད་ཀྱི་འདུག་ཨ། འོ་དེ་ཚོ་ང་རང་ཚོ་ཞེ་པོ་ཅིག་གནོད་སྐྱོན་ཆེན་པོ་ཡོང་གི་ཡོད་རེད། དེ་འདྲས་སོང་ཙང་། ཁྲིམས་དཔོན་འཚོལ་ཡག་ལ་དཀའ་ལས་ཅི་ཡང་ཡོད་མ་རེད། ཁྲིམས་དཔོན་འཚོལ་དེ་བོད་པ་ཅིག་ཡོང་འགྲིག་གི་ཡོད་རེད། བོད་པ་ཅིག་དེ་ད་ལྟ་འདི་ག་སོར་གོ། ཁྲིམས་ཐོག་ལ་ཡ་ཁྲིམས་དཔོན་བྱེད་མྱོང་ཡོད་པ་དང་ཁྲིམས་རྩོད་པའི་ལོ་10་བྱེད་དགོས་ཡོད་པ་དེ། ཨ་ནི་ཕུགས་རྒྱང་རིང་པོའི་ཐོག་ལ་ཨ་ནི་དེ་འདྲས་ཅིག་ཡོང་གི་འབད་རྩོལ་དེ་བྱེད་དགོས་ཡོད་རེད། ཡིན་ནའི་ཨ་ད་ཡ་ལོ་30་རིང་ག་དེའི་ཆ་རྐྱེན་དེ་མི་དགོས་ཟེར་བཀའ་གནང་ཡིན་པ་འདི་ཆ་རྐྱེན་དེ་མ་ཚང་བར་དུ་མི་དགོས་ཟེར་བྱས་ལབ་བཞག་ན་དུམ་འདི་པར་ཁོ་བཟོ་བཅོས་རྒྱག་དཀའ་ལས་ཅི་ཡང་ཡོད་མ་རེད། ད་ཁོང་ཚོས་སྤྱི་བཏང་ཁྲིམས་དང་ཨ་ནི་ཡི་གེའི་དག་ཆ་དང་ཡི་གེའི་འགྲོ་སྟངས་དང་དེ་ཚོ་ལ་ད་འདི་སྤྱི་འཐུས་དེ་གའི་ཀླད་ཀོར་དང་། ཀླད་ཀོར། ཁོ་ཚོ་ཡ་སྐད་ཆ་ཤོད་སྟངས་ལ་འདུག་ཅིག་བལྟས་འདུག་ད་ཁོ་ཚོ་དེ་འདྲས་ཀྱི་སློབ་སྦྱོང་མི་མང་གི་ལྷག་བསམ་ཡོད་མཁན་དེ་འདྲས་ཅིག་དང་འདི་རྒྱུན་ནས་རེད་མི་འདུག་ཨ་ནི་ད་ལྟ་ངས་སྔོན་མ་ཅིག་ངས་སྙན་སེང་ཞུས་ཡོད། ང་རང་ཚོའི་གཞི་རིམ་མི་མང་གི་དྲ་རྒྱའི་ནང་ལ། དེ་གས་འདི་མོན་གྷོ་12་འདི་གས་དེ་གང་ག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་ཨ་ནི། འདེམས་སྒྲུག་བྱས། དེའི་གཞུག་དེ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་ས་ཡིག་བརྒྱབ་སྟེ་བཏང་འདུག་ཨང་བ་དེ་གས་འདི་རེད། ད་དེ་མདོ་སྟོད་ཆོལ་ཁ་གང་ཟག་ཡང་དོ་སྣང་སྐད་བྱས་ཡོད་མ་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་དེ་ལྟས་གཟབ་གཟབ་གནང་དགོས་འདུག་ཟེར་ཏེ་འབོད་སྐུལ་བ་དེ་འདྲ་ཞུ་བ་ཡིན། ཨ་ནི་བསྐྱར་ཡང་མདོ་སྟོད་དབུས་རྒྱུན་ལས་ཀྱི་འདི་ན་མ་ཨ་ནི་དགོངས་ཚུལ་གསུངས་ཏེ། ཐུགས་རྗེ་ཆེ། ཨ་ནི་དགའ་པོ་ཞེ་པོ་བྱུང་སོང་བ་དེ་འདྲ་ཞུ་བ་ཡིན། ད་འདི་གནས་ཚུལ་འདི་མ་ཞུས་ན་ང་རང་ཡང་ག་དུས་ཤི་རོགས་ཡོད་མེད་ཧ་གོ་གི་མེད། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་དེ་ལ་སེམས་ཀྱི་གཏིང་ཁུ་བས་ནག་པོ་ཞེ་པོ་ཅིག་དང་ཨ་ནི་བཟོ་རྒྱུ་མེད་ངེས་རེད་ཅེས། ང་ཤི་དུས་ཙམ་པ་ང་བློ་བདེ་པོ་བྱས་ཤི་རྒྱུ་ཡོད་པ་དེ་གལ་ཏེ་གང་ག་ཁྱོད་ཚོས་ད་ལྟ་ནས་རང་ཨ་ནི་གཟབ་གཟབ་བྱེད་དགོས་རེད་ད་བཀའ་གནང་ཡ་འདི་ཨ་ནི་སེམས་ཀྱི་གཏིང་ཁུ་དེ། ད་བསམ་བློ་མ་བཏང་ན་འགྲིག་གི་མ་རེད་པ། ཞོགས་ཀས་གཉིད་སད་པ་དང་སྦྲགས་ནས་བླ་མ་སྒོམ་དགོས་རེད། བླ་མ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ད་ཡོད་ན་མེད་ན་བླ་མའི་གཙོ་བོ་དེ་རེད་པ། ད་འདི་ཞལ་རས་སྒོམ་པ་དང་སྦྲགས་ནས་འདིར་མ་མཚན་སྨད་ཞུ་མཁན་དེ་ག་ཉན་ཐག་རེ་ཅིག་དྲན་ཡོང་གི་འདུག་འདི་དྲན་དུས་ཙམ་པ་བདེ་པོ་ཆགས་མི་འདུག་ཨ་ནི་ཤོད་འདོད་མི་འདུག་འདི་མ་བཤད་གོང་རང་བཤད་ག་རེ་ཟེར་རོ། འཇག་མ་མི་ཤོར་རླུང་བུ་དང་། ཨ་ནི་ཕོ་རོག་མི་ཤོར་ལྷ་འདྲེ་ཟེར་མཁན་དེ་འདྲའི་བཟོ་འདྲ་བྱས་བྱས་ཁོ་ཚོའི་བྱེད་སྟངས་འདི་གཉིད་སྐྱིད་པོ་རྒྱུན་ཁུག་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདུག་ཞུས་པ་ཡིན། ཨ་ནི་ཡང་ཞུ་རྒྱུ་མང་དྲགས་ཡོད་ན་ཨ་ནི་ང་རང་ཚོའི་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཨ་ནི་རྒྱུན་ལས་མང་ཚོགས་བཅས་ལ་དགོངས་དག་ཐུགས་བདེ་ཞུ་བ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་ཞུ་རྒྱུ་འདི་འདྲ་ཡིན། ཨ་ནི་ཞུ་རིན་འཇགས་པ་ཞུ་བ་ཡིན་དོ།